ཨོ་བཀྲ་ཤིས་བདེ་ལེགས་ཚང་མ་ལ། ད་ད་རེས་པཱ་ལགས་གཉིས་སྐོར་ར་ལ་སླེབས་ཡོད། གླིང་སྐོར་ལ་སླེབས་ཡོད། ད་རེས་གནམ་གཤིས་ཞོགས་ཀས་ནས་ཆར་པ་བརྒྱབ་བསྡད་སོང་། ད་ད་ལྟ་དེ་ད་སྐོར་ར་པཱ་ལགས་གཉིས་མཆོད་མཇལ་བྱེད་ཚར་ཡིན། གཙུག་ལག་ཁང་ནང་ལོགས། ད་ད་ལྟ་སྐོར་ར་འགྲོ་བསྡད་ཡོད། ད་དར་ལྕོག་དང་ཚོ། ཨ་ནི་གླིང་སྐོར་ལམ་ཁ་ད་དཔེ་ཡག་པོ་བཟོས་ཤག་ཨ་ནི། འདུག་ཨ་པཱ་ལགས། གླིང་སྐོར་ལམ་ཁ་དཔེ་ཡག་པོ་བཟོས་འདུག་ཨ། ད་རེས་པཱ་ལགས་ཁྲིད་ནས་མེག་ལོར་ལ་དེ་ཞོགས་ཀས་མཆོད་མཇལ་བྱེད། ད་གླིང་སྐོར་ལ་འགྲོ་བསྡད་ཡོད། སྤྲེའུ་འདུག་གི་སྤྲེའུ་འདི། འདི་ཡི་སྤྲེའུ་གང་འདི་གི་ར། འདི་བདེ་ཤེས་བཏང་སོང་མ། འདི་ཁ་རང་ཅག་ཡར་ལོགས་སུ་ལྟ་གི་འདུག་ཁོ་ཡར་ལོགས་སུ་བས་ལྟ་གི་འདུག་དེ་ཡག་པོ་བྱིན། ཁོ་ཞེད་ཡིན་ཟེར་པཱ་ལགས་སྤྲེའུ་དེ། གང་ནས་བདེ་ཤེས་བཏང་ཟེར་ཞེད་འདུག་གི་ང་འགྲོས། པཱ་ལགས་མཆོང་གི་རེད་ད། པཱ་ལགས། པཱ་ལགས། དེ་གཅིག་གཟིགས་དང་། ད་སྐོར་ར་འགྲོ་བསྡད་ཡོད། གླིང་སྐོར། ཨ་ཅག་བསྟན་འཛིན་ཕོན་སླེབས། ཨ་ཅག་བསྟན་འཛིན་གྱི་ཕོན་སླེབས་ད་ར། ཨ་ནི། ང་ཕོན་སྐད་བཤད་དེ་ར་པཱ་ལགས་འགྲོ་ས་ཞིག་བེད་ཡར་འགྲོ་ས་ཞིག་དེ་པཱ་ལགས་མི་འདུག་པཱ་ལགས་ཡར་འགྲོ་ས་ཤག་ད་ང་མགྱོགས་མགྱོགས་འགྲོ་ཡིན། གནམ་གཤིས་ད་ད། གནམ་གཤིས་ཡང་སྐྱིད་པོ་ཡོད་འདུག་ད། ཞོགས་ཀས་ཆར་པ་མང་པོ་རྒྱག་ས་ད་ལྟ་ཆར་པ་མི་འདུག་ར། ཨ་ནི། ད་ལྟ་གནམ་གཙང་མ་འདྲ་པོ་ཞིག་རེད་ཤག་ཡིན་ནའི་ཉི་མ་ད་མི་འདུག་ཏིས། གནམ་ཏིས་གཙང་མ་འདྲ་པོ་ཆགས་སོང་། འདི་སྐོར་ར་འགྲོ་དེ་ང་ར་པཱ་ལགས་གཉིས་ལ་འགྲོ་ས་སི་ད་ང་ར་གཅིག་པོ་ཞིག་རེད་ཤག་འདི་ནི་ཡ་དེ། ལས་ལམ་ཁ་དཔེ་ཡག་པོ་བཟོས་ཤག་དེ་ནང་ལོགས་ལ། ཡ་མཆོད་རྟེན་འདུག་ཨ། མཆོད་རྟེན། གསུམ་བཞི། མཆོད་རྟེན་ལྔ་ཙམ་ཡོད་ཟེར། གསར་པ་མ་རེད་པཱ་ལགས། རྙིང་པ་རེད། སྔོན་མ་དེ་ལམ་ཁ་ཡོད་མ་རེད། ད་ཁོང་ཚོས་ལམ་ཁ་དཔེ་ཡག་པོ་བཟོས་འདུག་འདི་ནི་ཡ། རྙིང་པ་ཡོད་རེད། ཡོད་རེད་ཡོད་རེད། སྔོན་མ་ནས་ཡོད་རེད་དེ། ཡོད་ད། དེ་ལམ་ཁ་ཡག་པོ་བཟོས་ཤག་འདི་ནི་ཡ། མི་བསྡད་ས་ཡག་པོ་བཟོས་ཤག་ད་དེར། མི་ཉན་བཟོ་ས་ཡག་པོ་བཟོས་ཤག་ཨོཾ་མ་ཎི་པདྨེ་ཧཱུྃ། མ་ཎི་པདྨེ་ཧཱུྃ། མ་ཎི་པདྨེ། པདྨ་ཧཱུྃ་མ་ཎི་པདྨ་ཧཱུྃ། ཨོཾ་མ་ཎི་པདྨེ་ཧཱུྃ། ཨོཾ་མ་ཎི་པདྨ་ཧཱུྃ། ད་འདི་ང་ཚོ་རྡ་རམ་ས་ལ་གི་བྱམས་པ་གླིང་ཨེལ་ཌར་ཧོམ་རྒན་གསོ་ཁང་རེད། དེ་ནས་མར་ལམ་ཁ་རོ། རྡ་ས་བྱམས་པ་གླིང་རྒན་གསོ་ཁང་རེད། ཡག་པོ་དཔེ་བཟོས་འདུག་ད་དེ་ཚང་མ་རི་ལིང་གི་ཕར་བཀག་བཞག་ནང་ལོགས་ཚང་མ་དེ་རྡོ་བཏིང་བཞག་ད་ཊའིལ་འདྲ་བོ་བཏིང་བཞག་དེ་དཔེ་ཡག་པོ་བཟོས་བཞག་ད་ཕར་ལ་སྨོན་ལམ་རྒྱག་དེ་བཞག་ཕྱག་འཚལ་ནས། བླུགས་ས་ཡིན། དེ་ནས་ཕར་བླུགས་ཤག་གཞུང་དེ་གང་དེ་ལས། སྨོན་ལམ་རྒྱབ། ཡ་ཚིག་ཡིན་ན་ལས། ཡ། ཆར་པ་སིམ་སིམ་རྒྱག་འདུག་ཨ། ད་ཅི་རང་འདི་ངས་སེམས་ནམ་གཙང་མ་འགྲོ་ཆེས་ད། ཉི་གདུགས་ཕར་བཅོས་ནས་ལས་ཀ་བྱེད་ཡིན་པ། ཉི་གདུགས་ཁྱེར་དེ་ར་ཞོགས་པས། ཕ་གིའི་ཨ་ཁུ་ཚ་བཅོས་བཞག་ཡོད། ང་ཚོ་ཨ་ཁུ་ཨ་ཝང་གཅིག་ལ་ང་ཚོ་ཚོང་རྒྱག་ས་གཅིག་པ་ར། འོན་ཏེ་ཚ་བཅོས་བཞག་ཡོད། ཆར་པ་འགེངས་མར་བསམ་ས་གླིང་སྐོར་ལ་འགྲོ་དུས་ར། ད་ཡང་ཆར་པ་དེ་སིབ་སིབ་བྱེད་ངེས་འགྲོ་བྱེད་འདུག་ཁྱེད་ཀྱིས་ཆར་པ་ཡ་དོ་མར་གང་བ་དུ་ལྷོད་ལ་བ་དུ་ར། ཡམ་ཨ་ཡ། ཡ་དོ་མི་འདུག་སིམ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 ་རྒྱག་མི་འདུག་ད་འདི་ནི་ཡ། སྐོར་ར་ནི་འདི་ནི་ཡ་གྱེན་འགོ་ཚུགས་གྱེན་རེད་ད། ད་འདི་ནི་ཡ་གྱེན། དེ་གྱེན་འགོ་ཚུགས་ཡོད་རེད། དེ་ནས་ཕར་ཟུར་ར་ཨང་གྱེན་དངོས་གནས་འདི་འགོ་ཚུགས་ཀྱི་རེད་ཡ། ར་བ་ལ། མེ་ད་འགྲོས། ཆར་པ་རྒྱག་ས་མེད་ཡ། ཆར་པ་རྒྱག་ས། པཱ་ལགས་ང་གཉིས་སྐོར་ར་ཚར་སོང་། ཨ་ནི་གནམ་གཤིས་ཡག་པོ་དེ་ཆར་པ་བརྒྱབ་མ་སོང་། ད་ཅི་ཉེ་དུ་དེ་བཅོལ་བཞག་ཡིན་པ། ཨ་ཝང་ཆེ་ཙར་བཅོལ་བཞག་ཡིན་པ། ཉེ་དུ་དང་པཱ་ལགས་ཀྱི་བེག་དེ་བཅོལ་བཞག་ཡོད། ཆར་པ་དེ་སིབ་སིབ་བྱས་ད་རྒྱག་གི་བསམ་རྒྱག་མ་སོང་། ཨོ་དེ་འདྲ་བྱས་ཙང་ང་ཤེས་སོང་། དེ་ཉེ་དུ་དེ་བཞག་བཞག་ཡོད་པཱ་ལགས་ང་གཉིས་ཀ་ཤི། ཚོང་དཔོན་ལགས་གསར་པ་ཞིག་སླེབས་འདུག་ཨ་མ་ད་ཅ་ལག་ཉོས་མ་ཤེས། དེ་ཅ་ལག་གནས་པ་ཚང་མ་འདུག་ད། ཁོ་ར་ཡིན་པས། ཁོ་ར། ཁོ་ར་ཡིན་པས། ད་པཱ་ལགས་གཉིས་ཡ་ང་ཚ་མེག་ལོར་ལ་ཡར་འགྲོ་བསྡད་ཡོད། ཉིན་གུང་ཁ་ལག་ཅིག་ཟ་འོ་བསམ་ས། ད་དེ་ཆར་པ་སིབ་སིབ་འགྲོ་གི་འདུག་ད། ཡིན་ནའི་ཉེ་དུ་དཔེ་མེད་ལག་པར་འཁྱེར་བསྡད་ཡོད། ད་པཱ་ལགས་ང་གཉིས་ད་ལྟ་མེག་ལོར་ནས་ཁ་ལག་ཟ་ཚང་མ་བྱས་ས་ནས་ད་དེ་གནས་ཆུང་མཇལ་བར་སླེབས་བསྡད་ཡོད། ད་རེས་ད་ཡིན་ནའི་ཆར་པ་གི་ད་ལྟ་ཡི་སིབ་སིབ་འགྲོ་གི་འདུག་ཆར་པ། ཉེ་དུ་སིམ་སིམ་ཉེ་དུ་དཔེ་འགྲོ་བསྡད་ཡོད། གང་ཡོད་བསམ་པ་ནི། ཆར་པ་སིབ་སིབ་རྒྱག་གི་འདུག་སྨུག་པ་ཐེབས་གང་ས། ཤེས་རིག་ལས་སྨུག་པ་ཐེབས། ཤེས་རིག་ལས། རེད་འོང་། རེད་སྨུག་པ་ཐེབས། ཆར་པ་རྒྱག་ཆར་པ་སིབ་སིབ་རྒྱག་ཤེས་རིག་ལས་ངོས་ནས་ཆགས་ས་ནི་ང་ཚོའི་ལས་ངོས་ནས་ཆགས་ནི། ཁ་ཤས་ལས་ངོས་ནས་ཆགས་ནི། ད་སྐོར་ར་བསགས་ཀྱི་ཡོད། སྐོར་ར་འགྲོ་བསྡད་ཡོད། ད་རེས་ཆར་པ་འདི་རྙེད་ཙང་ངེས་འགྲོ་ཞིག་སིབ་སིབ་འགྲོ་ཡོད་ངེས་འགྲོ་ཡང་ཆར་པ་མེད་ངེས་འགྲོ། རེད་ད་པཱ་ལགས། ཆར་པ་ཡོད་འགྲོ་ཆར་པ་མེད་འགྲོ། ཡང་ཆར་པ་རྒྱག་གི་འདུག་བསམ་ནས་ཡང་ཉེ་དུ་དཔེ་ར་ཡང་ཆར་པ་མི་འདུག་ར། ད་ཡང་ཆར་པ་མི་འདུག་བསམ་རེད་ཡང་ཆར་པ་རྒྱག་ངེས་འགྲོ་བྱེད་འདུག་གནས་ཆུང་དགོན་པར་སླེབས་སོང་སྟེ། ད་དེ་ད་ཆར་པ་མང་པོ་རྒྱག་འདུག་ད་ཆར་པ་རྒྱག་འགོ་ཚུགས་ཤག་ད་ཆར་པ་རྒྱག་ད་པཱ་ལགས་གཉིས་དེ་ཏིས་དེ་ལོག་འགྲོ་ཡ་ཡིན། མཉམ་དུ་འཇིགས་མེད་ཡོད་དེ། ད་ང་ཚོ་དར་ལྕོག་བཏང་ག་སླེབས་ཡིན་ད་ད་རེས། ད་པཱ་ལགས་ང་ཚོ་དེ་དར་ལྕོག་བཏང་ས་སླེབས་ཡིན་ད་ད་ཞོགས་ཞོགས་ཀས། ད་རེས་ཚེས་གྲངས་ཡག་པོ་འདུག་དར་ལྕོག་བཏང་ཡིན་ལ་ར། འོན་ཏེ་སླེབས་ཡིན་གནམ་གཤིས་ཡག་པོ་སྟོན་ས་ད་རེས་ཉི་མ་ཏིས་ཏིས་ཤར་ཤག་གཞན་པ་ཁ་སང་ནས་ཆར་པ་རྒྱག་བསྡད་ས། ཨ་ནི་ད་རེས་གནམ་གཤིས་ཡག་པོ་འདུག་དར་ཚིགས་ཡག་པོ་འདུག་ད་ད་རེས། འོན་ཏེ་དར་ལྕོག་བཏང་ག་སླེབས་ཡིན་ད་དེ་འགྲོ་དེ་དེ་ཅིག་མི་དང་པཱ་ལགས་གཉིས་ལ་འགྲོ་བསྡད་དོ། པཱ་ལགས་འདི་ས་ཆ་ལ་ཐེངས་དང་པོ་སླེབས་ཡིན་ལ། ར་པཱ་ལགས། དང་པོ་རེད་འོ། ཡོང་ཁོ་ར་མ་ཉོ་ཟེར་བ་ལ་ད། འདི་དར་ལྕོག་མང་པོ་དཔེ་བཏང་ཤར་ཏེ། འདི་ནང་ལ་བག་ལེབ། ད་ལྟ་ཕར་དར་ལྕོག་བཏང་ས་ཡིན་ར་ཇ་བསྐོལ། བྷི་རེག་ཕ་སི་ཟ་ཡ་ཡིན་བག་ལེབ་འདི་ཉོན་ཁྱེར་ཡོད། ད་ལྟ་གནམ་གཤིས་འདི་ཁྱེད་ཚོ་དོགས་པ་ལ། ད་ལྟ་ར་འདི་ངས་ཉི་མ་འདུག་ད་ར་ཡང་ཉི་མ་མེད་པ་ཆགས་ད་ཡང་ཆར་པ་རྒྱག་ཉེན་འགྲོ་ཡང་གནམ་གཤིས་འདྲ་འགྲོ་ཆགས་ཡང་། ད་དར་ལྕོག་མགྱོགས་མགྱོགས་བཏང་ན་མ་ཤི། བག་ལེབ་ཁྱེར་ལ་ཕྱིན་པ། བག་ལེབ་ཨིན་འདྲས་གཏུབ་མིན་ག་ཅེ་ལོ་བག་ལེབ་ཚ་བོ་དེ་ཆེད་དུ། གཞན་པ་གྲང་མོ་ཆགས་འགྲོ་འདུག་ད་པཱ་ལགས་དང་ཁོ་རང་གཉིས་དར་ལྕོག་བཏང་འདུག་ཤག་རྦད་གད་མོ་རེད་དེ་ཤག་ག་ཅེས། ཡང་ཁ་ཐུག་མི་འདུག་ག་ཅེས། ཕོ་ཅི་བ་ཡི་ད་མི་འདུག་ཡིན་ཏེ། པཱ་ལགས། ཕོ་ཅི་ཡང་ཁྱེད་འོ་ཤ་ཡིན་ད། ག་འདི་གང་དམ་ཐུག་མི་འདུག་ཐུག་མི་འདུག་ཁ་སང་ང་ཚོ་རྡོ་ལུང་བྲིས་པ་འོ་འདི་འདྲ་འགྲོ་ཡོང་མི་འདུག་རྡོ་རྒྱབ་ནས། རྡོ་དང་ནས་དེ་སྐོར་རྒྱབ་ཡ། དེ་འདི་མ་རེད། དེ་འདི་མ་རེད་ད། དེ་བདམས་པ་ལ། འོ་དེ་བདམས་བཞག་མ་རེད། དེ་དེ་ནས་སེམས་ནང་ཆ་འདུག་ད་སྐར་མ་ཞེ་དྲག་མི་འདུག་ད། ཁྱེད་ཚོ་གོ་བ་དེ་ཡག་པོ་འདུག་ལ་སྟ། ར་ད། ག་ལ་ཨེ། ཐམས་ཁྱེད་ཆོག་གི་ཡིན། ཊེན་དང་། ཀུ་ཤུ་ཆེ། པཱ་ལགས། ཀུ་ཤུ། པཱ་ལགས་པཱ་ལགས། པཱ་ལགས། ཀུ་ཤུ་ཟེར་བ་ལ། ཇོས་ལག་པ་ཚིས། ཨ་མ་འོ་ཅི་ནི་ཤུ་ཆེ། ཤུ་ཤུ་དེ་གཉིས་ལུ་ར་འོན་ཏེ། འདི་ཆུ་ད། མེ་དེ་མ་མ་མ་དེ་མ་མ་མ་དེ། ད་འདི་ཆུ་ད་ནི། བ་ལེ་འདི་གང་འདི་ཆུ་ད། འདི་ཆུ་ད་གེ་ལ་ད། མེ་མེ་མེ་ང་མེ་མེ། འདི་ཆུ་ད། པཱ་ལགས། ད་དེ། པཱ་ལགས། ཡ། ཡ། ད་ང་ཚོ་དེ་ཆ་སུ་ཨན་དེ་བ་ལེ་ཁྱེད་ཨན་དེ་ས་དེ་ཡོད་ད།